ང་ཚོའི་ལས་རིམ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་བསོད་ནམས་གཡང་འཛོམས་ཡིན། ང་ཚོའི་ཀུན་གླེང་གླེང་མོལ་ལས་རིམ་འདིའི་ཐོག་ལ་ཉེ་ཆར་ཨ་མི་རི་ཀའི་NBA་རྒྱལ་ཡོངས་ལག་རྩེད་སྤོ་ལོའི་ལྷན་ཚོགས་ཀྱི་རྩེད་འགྲན་པ་ཨེ་ནེས་ཁེན་ཏར་གྱིས་སྐར་མ་2་ཕྱེད་པའི་བརྙན་ཐུང་ཞིག་སྤེལ་བ་བརྒྱུད་ནས་བོད་རང་དབང་ལ་རྒྱབ་སྐྱོར་ཡོད་པ་ཁོང་གི་སྤྱི་ཚོགས་དྲ་རྒྱ་Instagram་དང་Facebook Twitter་བརྒྱུད་ནས་སྤེལ་ཡོད་པ་རེད། དེ་ལ་བརྟེན་ནས་རྒྱལ་སྤྱིའི་སྤྱི་ཚོགས་དང་ལྷག་པར་གསར་འགྱུར་བརྒྱུད་ལམ་ཁག་གི་ནང་བོད་ཀྱི་ཐོག་ལ་དོ་སྣང་གསར་པ་ཞིག་བསྐུལ་ཐུབ་ཡོད་པ་རེད། ཁོང་གིས་སྤྱི་ཚོགས་དྲ་རྒྱ་བརྒྱུད་ནས་བརྙན་ཐུང་དེ་མ་སྤེལ་བའི་སྔོན་ལ། ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་མི་ཁག་ཅིག་དང་མཇལ་འཕྲད་གནང་འདུག་དེའི་ཁོངས་སུ་ཡིན་ན་ཞིང་གཤེགས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་མཆོག་གི་ཚ་མོ་ཉི་མ་ལྷ་མོ་ལགས་མཉམ་ཞུགས་གནང་འདུག་ང་ཚོའི་ཀུན་གླེང་ལས་རིམ་འདིའི་ཐོག་ལ་ཉི་མ་ལྷ་མོ་ལགས་ལ། ཉེ་ཆར་ཨེ་ནེས་ཁེན་ཏར་དང་ཐུག་ནས་ཨ་ནི་བོད་ཀྱི་གནད་དོན་སྐོར་ལ་གྲོས་བསྡུར་ག་འདྲས་བྱུང་ཡོད་མེད་དང་། ཁོ་རང་གི་རྒྱལ་སྤྱིའི་གནས་ཚུལ་ཁྱབ་ཆེན་པོ་འདི་ཆགས་པའི་རྗེས་ལ་ལྟ་སྟངས་ག་འདྲས་བྱུང་ཡོད་མེད་སྐོར་ལ་གླེང་མོལ་ཞུ་ཡ་ཡིན། ཉི་མ་ལྷ་མོ་ལགས་ང་ཚོའི་ལས་རིམ་ཐོག་ཕེབས་པར་དགའ་བསུ་ཞུ་གི་ཡིན། བསོད་ནམས་གཡང་འཛོམས་བཀྲ་ཤིས་བདེ་ལེགས། ཉི་མ་ལྷ་མོ་ལགས་ཉེ་ཆར་ད་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ནང་ལ་ཨེ་ནེས་ཁེན་ཏར་གྱིས་བོད་རང་དབང་ལ་རྒྱབ་སྐྱོར་ཡོད་པ་དང་བོད་ནང་འགྲོ་བ་མིའི་ཐོབ་ཐང་མེད་པ། གནད་དོན་དེ་ཚོ་ཡིན་ན་ཐེར་འདོན་བྱས་ནས་ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ནང་ལ་གསར་འགྱུར་བརྒྱུད་ལམ་ནང་ཁྱབ་ཆེན་པོ་ཆགས་བསྡད་ཡོད་རེད། ཁྱེད་རང་གིས་གཟིགས་ཡོད་རེད། དེའི་སྔོན་ལ་ཨ་ནི་སྤྱི་མཐུན་ཚོགས་པའི་ཚོགས་ཁང་ནང་ལ་ཁོ་རང་འདུག་སེ་ཕེབས་འདུག་ཨ་ནི་NBA་རྩེད་མོ་རྩེ་མཁན་ཞིག་ཨ་ནི་ང་ཚོ་ནིའུ་ཡོག་ནིའུ་ཇར་སི་སྤྱི་མཐུན་ཚོགས་པའི་ཚོགས་ཁང་ནང་ཕེབས་པ་ཟེར་ཡ་དེ་ཡང་ཅིག་གནས་ཚུལ་དཀོན་པོ་རེད་ཅིག་རེད་བ། ཨ་ནི་ཁྱེད་རང་ཚོ་བོད་མི་མང་པོ་ཅིག་དང་ཐུག་འཕྲད་བྱུང་འདུག་ག་དུས་ཐུག་འཕྲད་བྱུང་བ་རེད། ཨ་ནི་དེ་དུས་བོད་ཀྱི་གནད་དོན་སྒང་ལ་ག་རེ་ག་རེ་བཤད་རྒྱུ་བྱུང་སོང་། ད་ཚོགས་གཙོ་དེ་གོ་སྒྲིག་བྱེད་མི་དེ་SF་བོད་རང་བཙན་སློབ་ཕྲུག་ཚོགས་པ་རེད་འདུག་དེ་ནས་ཁོ་ཚོ་གི་ཧ་མ་གཉིས་གསུམ་ཅིག་སྔོན་ལ་ང་ལ་ད་དེ་འདྲ་རྩེད་མོ་རྩེ་མ་NBA་གི་ད་ཉིན་ལ་དེ་འདྲ་ལོ་རེ་ཁོ་སྐད་གྲགས་ཆེན་པོ་ཅིག་རེད། དེ་ནས་ཁོས་བོད་དོན་སྐོར་ལ་སྐད་ཆ་བཤད་བསམ་འདུག་དེ་ནས་བོད་ནང་དངུལ་ཅིག་ཐུག་ཡིན། དེ་འདྲ་ཡིན་དུས་ང་ལ་ཆུང་ངུ་རུ་ཞིག་འོང་ན་ཕན་ཐོགས་ས་རེད་ལབ་སོང་། དེ་ནས་ཁོ་ཚོ་དེ་བརྒྱུད་ནས་ཡང་ཚོགས་པ་མང་པོ་ལ་མཉམ་ཞུགས་གནང་གི་ཚོགས་འདུ་དེ་འདྲ་རེད། དེ་ནས་ང་དེ་ལ་འགྲོ་ན་གཙོ་གཙོ་ང་རང་གི་ཉམས་མྱོང་ཅིག་ཞུ་ཡ་རེད། ད་ཉམས་མྱོང་གཙོ་གཙོ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ལ་རྒྱ་ནག་གཞུང་གིས་མ་ཉེས་ཁ་གཡོགས་ཟེར་ནས་དགའ་ཉེ་ལོ་ཇོ་སང་ཚེ་བཙོན་ཁང་ནས་བཙོས་པ་མཐའ་མ་དེ་ལ་སྐུ་དངོས་སུ་གྲོངས་པ་དང་དེའི་ཚད་དེ་ལ་བོད་ཕྱི་ནང་གཉིས་ཀ་གི་ལས་འགུལ་དང་དཀའ་ལས་ར་དང་རིམ་པ་བརྒྱབ་པ་མཐའ་ན། བོད་ནང་གི་ད་མི་མང་ཁ་ཤས་བཙོན་ཁང་ནང་ལ་ལོ་མང་པོ་བཅུག་པ་དང་དབང་ཆ་བརླག་སྤྲོད་བཟོ་བ་དེ་འདྲའི་གི་དཀའ་ངལ་མང་པོ་མྱངས་སོང་དང་། ཁོང་གཙོས་པའི་ད་བོད་ནང་གི་བླ་མ་རྩ་ཆེ་པོ་དང་ད་གླུ་བ་ཡིན་ན་རྩོམ་པ་པོ་ཡིན་ན་ད་ཚོང་པ་ཡིན་ན་སུ་ཡིན་ན་ད་བོད་ལ་ཆོས་དང་རིག་གཞུང་ལ་ད་ཤ་ཞེན་ཅིག་ཡོད་མ་ལ་རྒྱ་ནག་གཞུང་གི་སྙིང་ནང་ལེན་དང་ཁ་ནང་སེན་མོ་དང་འདྲ་འདྲ་རེད། དེ་འདྲ་ཡིན་དུས་ཚང་མ་ལ་རྩ་མེད་གཏོང་ཡག་གི་དེ་འདྲ་རེད། དེ་འདྲ་ཞུ་ཡ་ཡིན། དེ་ནས་ད་གཙོ་གཙོ་དེ་ཅི་ལབ་དགོས་རེད། ད་བོད་ནང་ལ་ཡིན་ན་ཉིན་གྲངས་བརྒྱ་ཁ་ལག་ཅིག་རང་ལུས་མེར་སྲེག་བཏང་ཡོད་རེད། ཁོ་ཚོ་རང་ལུས་མེར་སྲེག་བཏང་དགོས་རྒྱུ་མཚན་དེ་ནི་ད་ཁོ་ཚོ་ལ་སོ་སོ་གི་དཀའ་ངལ་དང་སྡུག་བསྔལ་ཁ་ས་མེད་ཨ་ཅེ་འུ་ཐུག་ནས་འཛམ་བུ་གླིང་གི་ད་རང་ལུས་མེར་སྲེག་དེ་འདྲའི་ཅིག་བཏང་བཞག་ན་འཛམ་བུ་གླིང་གི་དོ་སྣང་དང་རྒྱབ་སྐྱོར་ཡོང་ཡ་ཆེད་དེ་ལ་དེ་འདྲ་བཏང་རེད་ལབ་ནས་ངས་ཞུས་ཡིན། སོ་སོ་གི་ཉམས་མྱོང་ཐོག་ལ་རང་ལ་དཀའ་ངལ་འོང་དུས་སྐབས་སུ་དེ་འདྲ་ཞིག་བསམ་པ་དེ་འདྲ་ཞུས་ཡིན། དེ་ནས་ད་ཕ་ད་དེ་བོད་ནང་ལ་དངོས་གནས་བྱས་ན་ཡར་རྒྱས་འགྲོ་ཡོད་ཡ་དང་བོད་ནང་ལ་ད་དཔེ་མ་སྲིད་སྐྱིད་པོ་རེད་བསམ་གྱི་གི་ཚོར་བ་འདྲ་ཅིག་སླེབས་ཟེར། ཡིན་ན་དངོས་གནས་ནས་ཕར་འཛིན་འགྲོ་ན་སོ་སོ་གི་ནང་ལ་ཡར་སོ་སོ་གི་རྩ་བའི་བླ་མ་གི་སོ་སོ་དགའ་ས་གི་མི་གི་སྐུ་པར་ད་ག་ཆོག་མ་རེད། སོ་སོ་གི་ཆི་ལ་གི་སེམས་ནང་ལ་དཀའ་ངལ་དང་དེ་འདྲ་ད་བཤད་བསམ་ན་བསམ་བཤད་ཆོག་མ་རེད། རང་དབང་ཡོད་མ་རེད། སོ་སོ་འགྲོ་འདུག་གི་རང་དབང་ཡོད་མ་རེད་ལབ་ནས་ངས་དེ་འདྲ་ཞུས་ཡོད། དེ་འདྲ་ཡིན་དུས་ད་ཧོར་ཟླ་གཉིས་སྐད་གྲགས་ཆེ་པོ་ཅིག་ཡིན། དེ་འདྲ་སོང་ན་ད་རེས་དེ་ལ་ལྷས་རྒྱབ་སྐྱོར་བཟོ་ཡ་དེ་འདྲ་དངོས་གནས་དཔེ་མ་སྲིད་པ་དགའ་བསུ་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། ལགས་སོ། ཨ་ནི་ཆུ་ཚོད་ག་ཚོད་བཏང་རྒྱུ་བྱུང་སོང་། ཆུ་ཚོད་ཕལ་ཆེར་ང་དང་ད་ལྟ་དོན་གྲུབ་དབང་ཆེན་ལགས། དོན་གྲུབ་ལྷ་དར་ལགས་དགོངས་དག་དོན་གྲུབ་ལྷ་དར་ལགས་དང་ད་ལྟ་ཚོགས་པ་ཁ་ཤས་ཡོད་རེད། ཁོ་ཚང་མ་མཉམ་དུ་བྱས་ནས་ཕལ་ཆེར་ཆུ་ཚོད་2་ཁ་ལག་ཙམ་ཡིན་གི། ཨ་ནི་ད་ཁྱེད་རང་གིས་ད་བོད་ནས་འདུག་རྒྱ་གར་བྲོས་བྱོལ་ཕེབས། དེ་ནས་ཨ་མི་རི་ཀ་ཚུར་སློབ་སྦྱོང་དང་དེ་འདྲ་ལ་ཕེབས་ནས་སྡིངས་ཆ་མང་པོ་མི་འདྲ་མི་འདྲ་མང་པོ་དང་སྐད་ཆ་བཤད་རྒྱུ་གོ་སྐབས་བྱུང་ཡོད་རེད། ད་རེས་དེ་ཡིན་ན་ཅིག་གི་དུས་ཚོད་ཐུང་ཐུང་ཅིག་ནང་ལ་མི་ཅིག་མཉམ་དུ་ཨེ་ནེས་ཁེན་ཏར་མཉམ་དུ་སྐད་ཆ་བཤད། དེ་ནས་ཁོང་གིས་དྲ་རྒྱ་བརྒྱུད་ནས་བརྙན་ཐུང་བརྒྱུད་ནས་ཨ་ནི་བོད་ནང་ལ་གཞི་རྩའི་རང་དབང་མེད་པ་རང་དབང་མེད་པ་ཐོབ་ཐང་མེད་པ་དེ་ཚོ་བཤད་པའི་རྗེས་ལ་ད་གནས་ཚུལ་ཁྱབ་ཆེན་པོ་ཆགས་པ་དེ་ཁྱེད་རང་གིས་མཐོང་ཡོད་རེད། མྱུར་པོ་རུ་ཞེ་པོ་ཅིག་བྱུང་སོང་། ཨ་ནི་ཁྱེད་རང་གི་ངོས་ནས་དེ་ལ་མཐོང་ཚུལ་འདྲ་ག་འདྲས་ཡོད། ད་ང་དཔེ་མ་སྲིད་པ་དགའ་སོང་། ངས་ད་སོ་ཁྱེད་ཀྱི་སྐད་ཆ་དེ་འདྲ་བཤད་ལེ་འོ་ར། མ་འོངས་པ་བོད་དེ་ བོད་པ་ལ་དབང་རེད་མ་གཏོགས་སྤྱི་ལ་དབང་མ་རེད་ལབ་དེ་འདྲ་གི་སྐད་ཆ་བཤད་ལས་འོང་དུས་བོད་དོན་སྐོར་ལ་ད་མི་སྣ་དེ་འདྲ་སྐད་གྲགས་ཆེན་པོ་ཅིག་གིས་རྒྱལ་སྤྱི་སྟེང་ན་སྐད་ཆ་བཤད་ནས་དེ་འདྲ་བརྗོད་བརྗོད་བཟོ་བ་ལ་ང་རང་ཚོར་བ་ནང་ལ་དཔེ་མ་སྲིད་དགའ་སོང་། མ་འོངས་པ་ཡིན་ན་ཁོ་དང་ཁོ་འདྲ་བའི་གི་མི་སྣ་སྐད་གྲགས་ཆེན་པོ་གི་བོད་པ་སྐོར་ལ་དོ་སྣང་སླེབས་ས་དང་འགྲོ་བ་མིའི་ཐོབ་ཐང་སྐོར་ལ་བརྗོད་བརྗོད་མང་ར་མང་ར་རག་རེད་བསམ་ཡ་གི་རེ་བ་དང་དགའ་ཚོར་ཆེན་པོ་འདུག་ལགས་སོ་ལགས་སོ། ཨ་ནི་ཨེ་ནེས་ཁེན་ཏར་ཁོ་རང་མཉམ་དུ་སྐད་ཆ་བཤད་དུས་སྐབས་སུ་ཁོ་རང་མི་ག་འདྲས་ཤིག་མཐོང་སོང་། ཨ་ནི་ཁོ་རང་གིས་དེ་འདྲའི་རྒྱབ་སྐྱོར་བྱེད་ཀྱི་རེད་བསམ་བསམ་འདྲ་བོ་ཞིག་ཁྱེད་རང་ལ་ཡིད་ཆེས་འདྲ་རྙེད་སོང་། ག་འདྲས་བྱུང་སོང་། ད་ཨ་ལིས་ཁེན་ཏར་ངས་ཐུག་དུས་སྐབས་སུ་མི་སྤྱི་པ་ནང་བཞིན་རེད། ཁོང་དཔེ་མ་སྲིད་འདྲིས་སླ་མོ་དགོད་ཁ་རིག་རིག་ཙམ་སླེབས་འོང་ད། དེ་ནས་ཐེངས་མ་དང་པོ་དེ་ཁོང་སླེབས་འོང་དུས་སྐབས་སུ་ལ་དེ་ལ་སུ་ང་ཚང་མ་ལ་ཨ་རི་ཧོ་ཙི་ཁུལ་གྱི་ནང་ལ་དེ་ལྟད་མོ་ནང་འཇགས་དུ་ཧོ་ཙི་ལ་ལྟད་མོ་ར་ཧོ་ཙི་ཧང་སང་ཧ་ལས་ནོ་རེད་ལ་ས། ཁོང་གི་ལྟད་མོ་ནང་ལ་འཇག་མ་ཅིག་པི་ཏི་སྐྱབས་མགོན་རིན་པོ་ཆེ་སྐུ་པར་ཅིག་ཁོང་གི་ལྟད་མོ་ལ་འདུག་ཨ། དེ་ནས་ཏུ་བསྟན་ལ་བ་དང་ངོ་ཚ་ལ་དམིགས་བསལ་གྱི་ཚོར་བ་ཅིག་འདུག་ར། ཞུ་དགའ་འདུག་ར། ད་ངོ་ནི་བོད་པ་ལ་དགའ་མོ་ཅིག་དང་རྒྱབ་སྐྱོར་བ་ཅིག་རེད་འདུག་བསམ་ཅིག་ལམ་སང་ཚོར་བ་དེ་སླེབས་སོང་། དེ་གཉིས་ཀ་ད་ལ་ཁུ་གི་ལ་ལ་ད་ཁོ་ཚོ་ནང་མི་ཀྲི་ག་ཡང་ཏུར་ཀི་ལ་ཡོད་རེད། ཏུར་ཀི་གཞུང་ཚོ་བ་ལ་མྱངས་ནས་ཁོ་ད་སྐད་ཆ་མ་བཤད་ན་ནང་མི་ལ་འབྲེལ་བ་བཟོ་རྒྱུ་མ་རག་ད་ལོ་མང་པོ་ཕྱིན་སོང་ལ། དེ་སྐབས་སུ་ལ་དེ་ནས་ང་རང་སེམས་ཀྱི་ཨོ་ད་ངོ་ཀྲི་ག་དང་འདྲ་ང་རང་དང་འདྲ་འདྲ་འདྲ་རེད་བསམ་ནས་སེམས་ནང་གི་ཨོ་ཕ་ཤུལ་དེ་ལ་བརྗོད་དངོས་གནས་ཀྱི་བརྗོད་བརྗོད་ད་ཁ་ཚ་ཡོད་རེད་བསམ་འདུག་དེ་ནས་ཁོ་ད་ལ་སོང་ཁོ་ལ་དེ་འདྲ་མྱངས་བསྡད་ཡོད། དེ་ནས་དེ་འདྲ་ཡིན་ནས་ང་ཚོ་ཚང་མ་མཉམ་རུབ་བྱས་ནས་ཀྱི་དཀའ་ལས་མཉམ་དུ་བརྗོད་དགོས། ང་ཚོ་ཚང་མ་བོད་རིགས་སྤུན་ཟླ་བོད་ལུགས་ཅི་ལ་གི་མི་སྲིད་ཚོར་དེ་འདྲ་རེད་ལབ་ནས་ཁོ་དེ་འདྲ་ལབ་འདུག་དེ་འདྲ་ལབ་ཡོང་དུས་ཨོ་སེམས་ནང་ལ་དགའ་འདུག་དགའ་ཅི་ལ་གི་དགའ་འདུག་ད་ང་ཚོ་ཚང་མ་ཅིག་དཀའ་ངལ་གཅིག་པ་མྱངས་མཁན་གྱི་མི་ཞིག་ཡིན་པ་དང་ཁོ་རང་ཊར་ཀི་ནས་ཡིན་པ་དང་། ཁོ་རང་གིས་ཊར་ཀི་གི་སྲིད་འཛིན་ཨེར་དོ་ཝན་ལ་སྐྱོན་བརྗོད་བྱས་ནས་ད་ལྟ་ཊར་ཀི་ནང་ལ་ཅིག་འགྲུལ་བཞུད་དང་དེ་འདྲའི་ལ་དཀའ་ངལ་ཡོད་པ་ཅིག་བཀག་སྡོམ་འཕྲད་བསྡད་ཡོད་ཅིག་རེད་དོ། ཨ་ནི་བོད་ནང་ལོགས་ལ་ཡིན་ན་ཡང་རང་དབང་དང་དེ་འདྲའི་ཐོག་ལ་སྐད་ཆ་བཤད་པ་ཡིན་ན་ཕར་འགྲོ་ཐུབ་ཡ་དེ་ཁག་པོ་ཆགས་བསྡད་ཡོད་ར། ཨ་ནི་དངོས་གནས་ད་ཅིག་ཕར་ཚུར་བསམ་ཤེས་དང་ཅིག་བརྩེ་བའི་བསམ་བློ་འདྲ་བོ་ཅིག་ཤུགས་ཆེ་འདྲ་བོ་ཅིག་སླེབས་འདུག་ཨ། རེད་རེད་རེད། ཨ་ནི་ད་རྒྱུན་དུ་ཡིན་ན་ཅིག་NBA་རྩེད་མོ་རྩེ་མཁན་ཟེར་དུས་ད་ཨ་མི་རི་ཀ་ནང་ལ་དེ་ཁྲོམ་ར་ཆེ་ཤོས་རེད། ལྟད་མོ་ལྟ་མཁན་མང་ཤོས་དེ་ཆགས་འདུག་ཨ། གཉིས་པ་དེ་རྒྱ་ནག་ཆགས་འདུག་ཨ། NBA་རྩེད་མོ་སྡིངས་ཆ་དེ་ད་ལོངས་སུ་སྤྱོད་མཁན་ཅིག་ཡོད་རེད་བ། ཨ་ནི་དེ་འདྲ་ཡིན་དུས་ཁོ་ཚོ་མི་གྲགས་ཅན་རེད། རྩེད་མོ་རྩེ་ས་ལག་རྩེད་སྤོ་ལོ་རྩེ་ས་སྒང་ལ་ད་བྱས་རྗེས་བཞག་ནས་བསྡད་མཁན། ཨ་རིའི་ཌོ་ལར་ས་ཡ་མང་པོ་གི་གན་རྒྱ་བཞག་ནས་རྩེད་མོ་རྩེ་མཁན་དེ་འདྲ་ཆགས་བསྡད་ཡོད་རེད། ཁོ་རང་གི་རང་དབང་དང་འགྲོ་བ་མིའི་ཐོབ་ཐང་སྐོར་ལ་མཐོང་བཞག་སྟངས་དེའི་བརྒྱུད་ནས་ཁྱེད་རང་ལ་ཅིག་སོ་སོ་ནམ་རྒྱུན་ནས་ཁྱེད་རང་གི་རང་དབང་དང་འགྲོ་བ་མིའི་ཐོབ་ཐང་ཆེད་དུ་རྩོད་ཀྱི་ཡོད་རེད། འདིའི་ཆེད་དུ་སྐད་ཆ་བཤད་ཀྱི་ཡོད་རེད། ཨ་ནི་ཁྱེད་རང་ལ་ཅིག་བློ་སྐྱེད་གསར་པ་དེ་འདྲ་གང་ཐོབ་སོང་བས། ད་བློ་སྐྱེད་གསར་པ་ལབ་ན་ད་དེ་འདྲའི་གི་མི་ཅིག་ད་བོད་པ་གི་གནས་ཚུལ་དང་བོད་པ་ལ་རྒྱབ་སྐྱོར་དང་ཁོ་ལ་ཡང་དེ་འདྲའི་གི་ས་ཡ་མང་པོ་གི་ཅི་ལབ་དགོས་རེད་ཟེར་ད། ཅི་ལབ་དགོས་རེད་ཟེར་ད། སྤོ་ལོ་རྩེ་མཁན་གྱི་སྐད་གྲགས་ཆེ་པོ་དེ་འདྲ་ཅིག་ལ་ཅི་ལབ་དགོས་རེད་ཟེར་ད། དཀའ་ངལ་དེ་འདྲ་འདྲ་བོ་འདྲ་བོ་འདུག་བོད་པ་གཅིག་པོ་ལ་ཚད་མ་རེད་དོ། དེ་ནས་ཁོ་ག་ཡང་ཁོ་དཀའ་ངལ་ཅི་ལབ་དགོས་རེད། Brother, sister དང་མིང་སྲིང་ངོ་མ་འདྲ་དེ་འདྲ་བཟོ་ནས་ང་ཚོ་དཀའ་ངལ་མཉམ་དུ་བཟོ་དགོས་ལ་དེ་སེམས་ཤུགས་འདུག་ག་ཕར་འདུག་ར། ཕྱིར་ལ་ན་ཨོ་ད་ཁོ་བོད་པ་ལ་རྒྱབ་སྐྱོར་བཟོ་མི་དེ་འདྲ་དེ་འདྲ་དཔེ་མང་པོ་འདུག་ཨ། བོད་པ་ཁེ་རེ་མ་རེད་མི་འདུག་ཨ། བསམ་ན་སེམས་ཤུགས་དཔེ་མང་སེམས་ཤུགས་གསར་པ་ཅིག་ཕར་འདུག་ལགས་སོ་ལགས་སོ། ཨ་ནི་ཁྱེད་རང་དང་མཉམ་དུ་ཡོད་པའི་བོད་མི་མང་པོ་ཅིག་ལ་ཡང་དེ་འདྲའི་ཚོར་བ་བྱུང་ཡོད་ཀྱི་རེད། ད་ལྟ་ནིའུ་ཡོག་ནིའུ་ཇར་སི་སྤྱི་མཐུན་ཚོགས་པའི་ཚོགས་མི་རེད། ཨ་ནི་ནིའུ་ཡོག་ནིའུ་ཇར་སི་ཁུལ་གྱི་ཚོགས་པ་གཞན་ཁག་གི་སྐུ་ཚབ་དེ་ཚོ་ཡིན་ནའི་འདུག་སེ་ད་རེས་དེ་ཐུག་འཕྲད་སྐབས་སུ་སླེབས་འདུག་བ། ཨ་ནི་ད་ཉི་མ་ལྷ་མོ་ལགས། བོད་ནས་འདུག་སེ་ཕེབས་ནས་ལོ་གང་འཚམ་ཕྱིན་ཡོད་རེད། ཨ་ནི་དེའི་རིང་ལ་ཅིག་དེ་སྔོན་ཡིན་ན་ཊྲམ་འཛིན་སྐྱོང་སྐབས་སུ་ཕྱི་སྲིད་ལྷན་ཁང་ནང་ལ་སྐད་ཆ་བཤད་ཡ་གོ་སྐབས་རག་ཡོད་རེད། འདི་སྔོན་ལ་ཇི་ནི་ཝ་གི་ཚོགས་ཆེན་དང་དེ་འདྲའི་ལ་བཀའ་མོལ་བཤད་སྐད་ཆ་བཤད་ཡ་གོ་སྐབས་རག་ཡོད་རེད། ཨ་ནི་2020་ལོ་ལ་མ་ས་ཆུ་སེ་ཊི་གཙུག་ལག་སློབ་གྲྭ་ལ་འདུག་སེ་སྤྲུལ་སྐུ་ཞིང་གཤེགས་མཆོག་གི་གནས་སྟངས་སྐོར་ལ་སྐད་ཆ་བཤད་ཡ་གོ་སྐབས་རག་འདུག་ཨ་ནི་ད་རྩ་བའི་བོད་ནས་འདུག་སེ་ཕེབས་དུས་ནས་ཁོ་རང་ནས་ད་རིན་པོ་ཆེ་ལ་དེ་མ་ཉེས་ཁ་གཡོག་བྱུང་བ་དང་སྐྱོན་འཛུགས་དང་ནག་ཉེས་བཙུགས་ཡ་དེ་ཁོ་རང་དྲང་པོ་མ་ཡིན་པ། ཨ་ནི་མཐའ་མ་ལ་བསྡད་དགོས་ཡ་གནས་སྟངས་དེ་འདྲ་ཞིག་ཆགས་བསྡད་ཡོད་རེད། ཨ་ནི་དེ་ཚོ་གནས་སྟངས་འདི་ཨ་ནི་མི་མང་ལོས་ཙམ་ལ་བཤད་ཡ་རག་སོང་བསམ་གྱི་ཡོད། ངའི་བསམ་པ་ལ་ད་གང་ཡིན་ན་ལ་གོ་སྐབས་དཔེ་མང་པོ་རག་སོང་ར། དེ་ནས་དེ་འདྲ་ཡིན་དུས་ཚང་མ་ལ་སྐད་ཆ་ཆེ་འདྲ་ཅིག་བཤད་ན་དེ་ཙིག་གི་ཚོར་བ་སྤྲད་དེ་དེ་ཙིག་གི་ཅི་ལབ་དགོས་རེད་ཟེར་ན་མི་མང་གི་དོ་སྣང་སླེབས་ཡ་དང་། ཅི་ལབ་དགོས་རེད་ཟེར་ན་དགའ་ཚོར་བྱེད་ཡ་དང་བོད་ནང་གི་གནས་ཚུལ་ཡིན་ན་མང་རེ་ཧ་གོ་བ་དང་སེམས་ཤུགས་མང་རེ་སླེབས་པ་ ང་རང་གི་བསམ་ཚུལ་ལ་དེ་འདྲ་ཅིག་ཚོར་སོང་ར། ལགས་སོ། ཨ་ནི་དེ་ག་ནང་བཞིན་ད་རྩ་བའི་ཆ་ནས་ཁྱེད་རང་བོད་ནང་ལོགས་ནས་ཡིན་ན་ད་ལི་ཐང་ཕྱོགས་ལ་བཞུགས་ཡོད་རེད། ཨ་ནི་ལི་ཐང་ཡིན་ན་རེད། ལྷ་ས་ཡིན་ན་རེད། ཨ་མདོ་གི་ས་ཆ་ཅིག་ཡིན་ན་རེད། ཚང་མ་རྒྱ་ནག་གཞུང་གི་དབང་སྒྱུར་འོག་ལ་དྲག་གནོན་ཡོད་པ། གནས་ཚུལ་བཀག་སྡོམ་ཡོད་པ། དེ་ཚོ་སྒྲོམ་གཞི་དེ་གཅིག་པ་ཆགས་བསྡད་ཡོད་རེད། ཡང་བཙན་བྱོལ་ནང་དུ་ཚུར་བྲོས་ཡོང་པའི་སྐབས་སུ་ཡིན་ན་རྒྱ་གར་ཡིན་ན་རེད། ཨ་མི་རི་ཀ་ཡིན་ན་རེད། ཡོ་རོབ་ཡིན་ན་རེད། འདི་རང་དབང་ལུང་པ་ཡིན་པ། ཨ་ནི་དམངས་གཙོའི་འགྲོ་སྟངས་འོག་ནས་འགྲོ་གི་ཡོད་པ། ཨ་ནི་ཏོག་ཙམ་ཅིག་གི་བསམ་ཚུལ་དང་སྨྲ་བརྗོད་རང་དབང་གི་སྡིངས་ཆ་དེ་རྒྱ་ཆེན་པོ་ཡོད་དུས་དེ་སྐད་ཚ་པོ་འདྲ་བོ་ཅིག་ཡོད་རེད། ད་ཁྱེད་རང་སྤྱི་ཚོགས་གཉིས་ཀ་ལ་ཅིག་གང་འཚམ་རྒྱུས་ལོན་པའི་དུས་ཚོད་ཅིག་སླེབས་པའི་སྐབས་ལ། བོད་དོན་འཐབ་རྩོད་ལ་ད་མི་སོ་སོ་སོའི་ངོས་ནས་ནི་ས་གནས་ག་བ་ག་ས་ནས་ནི་རྣམ་པ་མི་འདྲ་བའི་སྒོ་ནས་ནི་བདེན་པའི་འཐབ་རྩོད་བྱེད་བསྡད་ཀྱི་ཡོད་རེད། དེ་ལ་རེ་བ་ཆེ་ལོས་བཅང་གི་ཡོད། ངའི་བསམ་པ་ལ་འཐབ་རྩོད་ད་མང་པོ་ཡོད་རེད། སྔོན་མ་ང་ཡིན་ན་བོད་ནས་ཡང་སྨད་སླེབས་དུས་སྐབས་སུ་ལ་མཉམ་འབྲེལ་རྒྱལ་ཚོགས་འགྲོ་དུས་ད་ལྟ་དམིགས་བསལ་གྱི་རྫུ་ཁ་ཅིག་གླ་ཆོག་རེད། རྫུ་ཁ་ཅིག་ཐང་རེད་བསམ་སོང་། ཡིན་ན་ད་མཉམ་འབྲེལ་རྒྱལ་ཚོགས་ནང་ཅིག་སླེབས་དུས་འཛམ་བུ་གླིང་ལ་དཀའ་ངལ་རབ་དང་རིམ་པ་དང་འདྲ་མི་འདྲ་ཅིག་སེམས་ཀྱི་སོ་སོ་དཀའ་ངལ་དེ་ཡང་ཆུང་ཆུང་འདྲ་ཞིག་རེད་ལ། ད་དེ་འདྲ་ཡིན་དུས་ད་དེ་འདྲ་ཅིག་ནང་ལ་ད་དམིགས་བསལ་གྱི་བོད་པ་གི་ཅིག་ལ་དཀའ་ངལ་གྱི་དེ་ཡང་རེ་བ་ཆེ་པོ་ཡོད། ང་རང་ལོས་བྱས་ན་ཕྱིར་ལམ་བོད་ནང་གི་དེ་འདྲས་ཀྱི་ཛ་དྲག་དང་དཀའ་ངལ་གྱི་འོག་ལ་མྱངས་བསྡད་ཡོད་རེད། ཡིན་ན་བོད་ནང་གི་བསྡད་མི་སོ་སོ་ངོ་ཤེས་པ་ད་ཉམས་མྱོང་གི་ཐོག་ནས་ང་རང་གི་ངོ་ཤེས་དང་གཉེན་ཉེ་རིང་ན་སྤུན་ཀྱག་ཡིན་སུ་ཡིན་ན་ཆུང་ཆུང་ཆུང་འདྲ་ཅིག་ཡིན་ན་ཁོ་ཚོ་གི་སེམས་ནང་ལ་སོ་སོ་གི་ཆོས་དང་རིག་གཞུང་ཉི་མ་རེ་རེ་ཞིག་ནང་ལ་ཆི་ལ་གོར་བདག་པོ་བཏབ་བསྡད་ཡོད་ར། དཔེ་བཟོ་ན་བོད་ནང་ལ་ཁ་འདོན་དང་ཆོས་ཀྱི་དེ་སྐོར་ལ་དཔེ་མ་སྲིད་ཡོད་ར། ཉི་མ་རྟག་པར་ཆད་མ་ར་བ། དེ་འདྲ་རེད། དེ་ནས་ཁོ་ཚོ་སློབ་གྲྭ་ཡིན་ན་ལས་གཞི་ཡིན་ན་ད་སོ་སོ་གི་ནང་ལ་ད་ག་དུས་ཡིན་ན་བོད་སྐད་མི་ཚོ་རྒྱ་སྐད་དེ་འདྲ་བརྗོད་མ་ར། དེ་འདྲ་ཡིན་དུས་མ་འོངས་པ་ལ་ཡ་སོ་སོ་གི་ཆི་ལ་གི་རིག་གཞུང་དང་དེ་རིགས་ག་ལ་བརླག་ཡ་དང་དེ་རིགས་ག་ལ་དེ་ཆི་ལ་གི་ལོ་ཆེ་འདྲ་ཅིག་དེང་གི་འོག་ལ་བསྡད་པ་ཡིན་ན་ཁོ་ང་བོད་དོན་བོད་པ་ལ་ཡིན་དུས་སོ་སོ་གི་ཆོས་དང་རིག་གཞུང་དེ་བདག་པོ་བཏོན་ན་ལོ་ཆེ་འདྲ་བསྡད་ན་བསྡད་ཐུབ་རེད་བསམ་ནས་གི་རེ་བ་ཆེ་པོ་ཡོད། ད་བོད་ཕྱི་ལོགས་འདྲ་ཅིག་ཡིན་ན་ད་ང་རང་གི་ཉམས་མྱོང་ཐོག་ནས་ད་སྔོན་མ་ང་བོད་ཕྱི་ལོགས་བསྡད་དུས་སྐབས་སུ་ཨོ་རིན་པོ་ཆེ་རྒྱ་ནག་གི་སྒྲུང་བཤད་དེ་དཀའ་ལས་དེ་འདྲ་བརྗོད་ཡོད་རེད། སོ་སོ་ནང་མི་ཡིན་ན་ད་སྤོབས་པ་འདྲ་ཞིག་འདུག་སུ་ཐུག་ན་ངོ་ཚ་མི་དགོས་ཐེ་མི་དགོས་བསམ་བསམ་འདྲ་ཞིག་རེད་དོ། ཡིན་ན་ད་དེ་ལོ་ཁ་ཤས་ཀྱི་རིང་ལ་ད་བོད་གཞུང་གི་དྲིལ་བསྒྲགས་ལས་ཁུངས་ནང་ལ་ཡང་ལས་བྱེད་དེ་ཚོ་མཉམ་དུ་ལས་ཀ་འདྲ་བྱས་མཉམ་དུ་མང་པོ་འགྲོ་བསྡད་དུས་སྐབས་སུ་ཁོ་ཁྲི་ཀ་གི་དཀའ་ལས་བརྗོད་སྟངས་དང་། ལས་འགུལ་པ་དེ་ཚོ་གི་དཀའ་ལས་བརྗོད་སྟངས་ལ་ང་ཧང་སང་གི་རྗེས་སུ་ཡི་རང་དང་སེམས་ཤུགས་འཕར་དང་ཕྱིར་ལ་ལ་ད་ཕྱི་ལོགས་ལ་དེ་ལུང་པ་འདི་འདྲ་མིའི་ས་ཐག་ལ་བསྡད་ཡོད་རེད། སྐྱོ་སྐྱོ་བ་ཚོ་ལ་བསྡད་ཡོད་རེད། སོ་སོ་ལ་དཀའ་ངལ་ཆེ་འདྲ་ཡོད་ན་སོ་སོ་གི་རྩ་དོན་དང་མི་རིགས་ཀྱི་དོན་དག་ལ་དཀའ་ལས་བརྗོད་ན་མི་ཚེ་མི་ཚེ་བཟང་ལ་བརྗོད་རེད། ད་ཉི་མ་ཉི་མ་རེ་རེ་ཟླ་རེ་རེ་འདི་འདྲ་ནི་མ་རེད། མི་ཁ་ཤས་འདུག་ཨ། མི་ཚེ་གང་ཙམ་ལ་ལས་འགུལ་པའི་དཀའ་ལས་བརྗོད་བཟང་ན་སོ་སོ་གི་མི་ཚེ་དེ་འདྲ་འགྲོ་བ་དེ་འདྲ་འདུག་གཅིག་ཁོ་རང་ལ་གཅིག་གི་འཇོག་རོགས་ལ་ནི་དཔེ་ཆ་ན་སྤྲད་མ་རེད། སྒོ་རྒན་ལ་སྤྲད་ཡོད་མ་རེད། ཅིག་ཅིག་ལ་ནི་ཡིན་ན་སོ་སོ་གི་རྩ་དོན་ལ་དེ་འདྲའི་གི་ཆོད་སེམས་བརྟན་པོ་ཡོད་དེ་ང་ཧང་སང་གི་ཆི་ལ་གི་རྗེས་སུ་ཡི་རང་དང་ཚ་རེ་ཚ་རེ་ངུ་ཤོར་ད་དེ་ལས་འགུལ་པ་དང་དཀའ་ལས་བརྗོད་དེ་མི་དེ་རིགས་རིག་དེ་དགོས་སུ་དེ་འདྲ་རེད། སོ་སོ་སེམས་གི་ཡ་དགའ། དཔེ་བཟང་ན་ལས་བྱེད་པ་དེ་རིགས་ཡིན་ན་དཔེ་ཆ་ཡོད་ད་ས་དེ་ཡོད་དེ་ཡིན་ན་ལས་ཀ་དེ་ལ་དཔེ་མ་སྲིད་ཡོད་གི་ཆི་ལ་གི་འགན་ཁུར་ན་ལས་ཀ་བརྗོད་ལས་ཀ་དེ་ལས་དོ་དོ། དེ་ནས་ང་ལ་སྔོན་མ་དེ་ལ་ཆི་ལ་གི་རེད་ད། རྒྱ་ནག་ནང་ལ་གསར་འགོད་པ་ཅིག་སྐད་ཆ་དྲིས་སོང་། དེ་ལ་སོང་ཁོ་ཚོ་བོད་པ་ལ་ཅིག་ཏུ་ཆི་ལ་གི་མི་རིགས་ཉུང་ཉུང་ཅིག་ལ་ད་འཛམ་གླིང་གི་ཐོག་ལ་ཞུ་དྲག་ཐོག་ཏུ་ཕྱི་ཐ་ན་ཕྱི་ཐ་ན་ཡིན་རེད་ལ་ན་ཁ་ང་སྐད་ཆ་དྲིས་དེ་ར། དེ་ཉིད་ལ་ན་དཔེ་བཟང་ན་བོད་པ་ལ་དུ་ཆོད་སེམས་བརྟན་པོ་ཡིན་རེད། དེ་གས་གཅིག་བྱས་ན་སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་རེད་བསམ་འདུག་སྐྱབས་མགོན་རིན་པོ་ཆེ་ཁོང་འདྲ་བྱས་ན་ད་བོད་པ་ཅིག་ག་གི་ད་སྐུ་ཕྲེང་མང་པོ་ལ་བརྟག་དཔྱད་བྱས་ནས་བླ་མ་རྩ་ཆེ་པོ་ཅིག་ལ་གལ་ཆེ་པོ་ངོ་སྤྲོད་ག་བོད་པ་གི་ངོས་ནས་ལ་ཆི་ལ་གི་རེད་སོ་སོ་གི་བླ་མ་མཚོན་རེད། ཕ་མ་མཚོན་རེད། རྒྱལ་པོ་མཚོན་རེད། དེ་འདྲ་གི་རྩ་ཆེ་པོ་ཅིག་ཡིན་རེད། ཁོང་འདྲ་ཅིག་གི་འདྲ་ཅིག་དབུ་ཁྲིད་ཡོད་བ་ལ་ཡིན་དེ་ཡིན་ས་རེད། ཚང་མ་དེ་ལ་སོ་སོ་གི་ཆོས་དང་རིག་གཞུང་ལ་དཔེ་མ་སྲིད་བ་གི་བརྟན་པོ་དང་དགའ་ཚོད་ཡོད་རེད། དཔེ་བཟང་ན་ཆི་ལ་གི་རེད་ངས་དེ་ལ་ཡིན་པ་རོ་ཙམ་འཛམ་བུ་གླིང་གི་རྒྱལ་ཁབ་ཆེ་ཤོས་རེད་འདྲ་ཅིག་གི་བཟང་ན་ཨ་རི་གི་སྲིད་འཛིན་ལ་ད་ལྟ་སྲིད་འཛིན་ཆེ་འདྲ་འདྲ་ཅིག་ཡིན་ན་སྐུ་སྲུང་མ་འདྲ་ག་གི་དཔེ་ཆ་ཆེད་དུ་སྐུ་སྲུང་བཟོ་དེ་ཡོད་རོ་མི་ཚོ་ཁོ་མ་ཡི་དཔེ་ཆ་ཆེན་དུ་མེད་ན་ཉི་གི་སེ་ས་འོང་ནི་ཁོ་དཀའ་ལས་དུ་ལེན་མ་རེད། རྒྱ་མདའ་རེ་དུ་རྒྱ་མདའ་དུ་ལེན་དུ་མ་རེད། ཡིན་ན་ང་ཚོ་སྐྱབས་མགོན་རིན་པོ་ཆེ་དེ་མང་དེ་འདྲ་ཅིག་ཡོད་པ་ཡིན་ན་རིན་མེད་ཀྱི་ཐོག་ནས་མྱི་ཁྲི་ཕྲག་མང་པོ་ཁོང་གི་མདུན་ལ་ལངས་ནས་དེ་རྒྱ་མདའ་དེ་ཟས་རེད་ལ་ཡིན་པ། དེ་འདྲ་ཡིན་ནས་ང་ཚོ་བོད་པ་ལ་དེ་སེ་ཆི་ལ་གི་ཆོད་སེམས་བརྟན་པོ་ཡོད་རེད། སོ་སོ་གི་མི་རིགས་ལ་དེ་འདྲ་གི་བརྟན་པོ་དང་དགའ་ཚོར་ཆེ་པོ་ཡོད་དེ་ག་དུས་ཡིན་ན་ང་ལས་དེ་མ་རེད། ད་འདྲ་ཅིག་ང་རང་ངོས་ནས་ད་འདྲ་ཅིག་རེད་ལ་ཡིན། ལགས་སོ་ལགས་སོ། དེ་ཨེ་ནེས་ཁེན་ཏར་དང་མཉམ་དུ་སྐད་ཆ་བཤད་པའི་བརྒྱུད་ནས་ཨ་ནི་ཡང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་གནས་སྟངས་དེ་བཤད་དུས་ཁོ་རང་གི་ངོས་ནས་ལན་ག་འདྲས་འདྲ་བོ་ཞིག་བརྒྱབ་སོང་། ད་ཁོ་རང་ངོས་ནས་ལ་ད་ཚང་མ་དེ་ང་ཚང་མ་མིང་སྲིང་འདྲ་མཉམ་མིང་སྲིང་འདྲ་རེད། དེ་འདྲ་ཡིན་དུས་མཉམ་དུ་བྱས་ན་ལས་ཀ་མཉམ་རུབ་བྱས་ན་ཅི་ལབ་དེ་འདྲ་བྱེད་དགོས་ལ་ལེའུ་ནས་དེ་འདྲ་ཅིག་གསུངས་སོང་ར། དེ་ནས་རྗེས་ལ་ཁོང་གི་སྐད་ཆ་ནང་ལ་བོད་ནང་གི་གནས་སྟངས་ཚང་མ་བཤད་ལེའུ་ནས་ང་དཔེ་ང་ཚོ་དགའ། ལགས་སོ། ཨ་ནི་ཉི་མ་ལྷ་མོ་ལགས་ཨ་ནི་ད་དུང་ཅིག་སྐད་ཆ་གསུང་ཡ་ལྷག་བསྡད་པ་དེ་འདྲ་གང་ཡོད་ན། ང་ཆེན་མི་འདུག་ལགས་སོ། ཨ་ནི་ད་རེས་ཉེ་ཆར་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་གི་ནང་ལ་ཨ་མི་རི་ཀའི་NBA་Boston Celtics རུ་ཁག་གི་རྩེད་འགྲན་པ་ཨེ་ནེས་ཁེན་ཏར་གྱིས་བོད་ལ་རྒྱབ་སྐྱོར་ཡོད་པའི་སྐར་མ་2བྱས་པའི་བརྙན་ཐུང་དེ་ཁོ་རང་གི་སྤྱི་ཚོགས་དྲ་རྒྱ་Facebook དང་Twitter། Instagram ལ་སྤེལ་བ་བརྒྱུད་ནས་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ནང་ལ་བོད་ཀྱི་གནད་དོན་ལ་ཁྱབ་བསྒྲགས་ཤུགས་ཆེན་པོ་བྱུང་བསྡད་ཡོད་རེད། ཨ་ནི་དེའི་ཐོག་ལ་ཡིན་ན་རྒྱ་ནག་གཞུང་གི་ངོས་ནས་ལན་རྒྱབ་རན་མེད་པ་འདུག་སེ་ལན་འདེབས་བྱས་འདུག་ཡང་Washington DC ལ་རྟེན་གཞི་བྱས་པ་གོང་ས་མཆོག་གི་སྐུ་ཚབ་དོན་གཅོད་ཁང་ནས་ESPN གསར་འགྱུར་བརྒྱུད་ལམ་ལ་གསལ་བསྒྲགས་ཤིག་སྤེལ་འདུག་དེའི་ནང་ལ་ཡིན་ན་ཨེ་ནེས་ཁེན་ཏར་གྱིས་བོད་དོན་ལ་རྒྱབ་སྐྱོར་བྱས་པར་ཐུགས་རྗེ་ཆེ། ནི་ཁོ་རང་གིས་སྐར་མ་2ནང་སྐད་ཆ་སྡོམ་བརྒྱབ་པ་དེས་ནི་བོད་ནང་ལ་རྒྱ་ནག་དམར་པོའི་དབང་སྒྱུར་འོག་ལ་བོད་མི་ཚོའི་འཚོ་གནས་ཀྱི་གནས་སྟངས་ག་འདྲས་ཤིག་ཁག་པོ་ཡོད་མེད་དེ་སྡོམ་བརྒྱབ་ཡོད་རེད། ཁོ་རང་གིས་བཤད་བཞག་པའི་སྐད་ཆ་དེ་ཚོ་བདེན་པ་རེད་ཟེར་འདྲས་ཤིག་གསུངས་འདུག་ཨ་ནི་གནས་ཚུལ་འདི་བྱུང་བའི་རྗེས་ལ་ཡིན་ན་ཨ་ནི་སྤྱི་ཚོགས་དྲ་ལམ་བརྒྱུད་ནས་བོད་མི་རྒན་གཞོན་མང་པོས་ཨེ་ནེས་ཁེན་ཏར་ལ་ཐུགས་རྗེ་ཆེ་ཞུ་ཡ་དང་ཨ་ནི་Boston Celtics རུ་ཁག་གི་རྩེད་མོ་རྩེ་སའི་རྩེད་ཐང་ཨ་མི་རི་ཀ་ནང་ནིའུ་ཡོག་ཡིན་ན་རེད། Washington DC དེ་བ་ཡིན་ན་རེད། དེ་བ་ལ་ཨ་ནི་བོད་མི་མང་པོས་ཨ་ནི་ཨེ་ནེས་ཁེན་ཏར་ལ་ཐུགས་རྗེ་ཆེ་ཞུས་ཡོད་རེད། ཨ་ནི་ཉེ་ཆར་ཨེ་ནེས་ཁེན་ཏར་ཁོ་རང་Boston Celtics རུ་ཁག་གི་རྩེད་མོའི་ནང་ལ་དངོས་སུ་ཞུགས་མེད་ནའི་ལྟད་མོ་ལྟ་མཁན་གྱི་བྱས་ནས་འགྲོ་དུས་སྐབས་སུ་Free Tibet བོད་རང་དབང་ཞེས་པ་ཧང་གོ་ནང་རི་མོ་བྲིས་པ་ཅིག་གོན་བསྡད་ཡོད་རེད། དེ་ཚོ་ཡིན་ནའི་གནས་ཚུལ་ནང་ཐོན་ཡོད་རེད། ཨ་ནི་འདི་ཡིན་ན་བོད་ཀྱི་གནད་དོན་ཐོག་ལ་བཟང་ཕྱོགས་ཀྱི་འགྱུར་བ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཉེ་ཆར་ཉི་མ་ལྷ་མོ་ལགས་ནས་ཨེ་ནེས་ཁེན་ཏར་དང་ཐུག་པའི་མྱོང་བ་དང་ཨ་ནི་ལྟ་སྟངས་དེ་ཚོའི་སྐོར་ལ་ང་ཚོར་དུ་བསམ་ཚུལ་བརྗེ་རེས་གནང་བར་ཐུགས་རྗེ་ཆེ་ཞུ་ཡིན། ལགས་སོ། ཐུགས་རྗེ་ཆེ། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།